ཨོ་ཡ། ད་ཤ་ཆུང་ཆུང་འདི། དེ་ནང་ལ་ཐབ་ཚང་ཅིག་བཟོས་ཀྱི་ཡོད་ད། མ་ད་དེ་ཐབ་དེ་ཡོད། དེ་ཐབ་དེ་རེད། ཨ་ལེ། དེ་སབ་ཏྲ་བཀོད་དོ། क्या बना रहा है भाई? ཐབ་ཆག་ཐབ་ཆག་ད་སྔ་མ་ཐབ་ཚང་འདི་རེད་ད། དེ། ད་དེ་བཟོས་ཀྱི་ཡོད། ཨོ་ད་ལྕགས་ཡར་བླངས་ད། དེ། ད་དེ་འདྲ་རེད་ཤག་ཁྱེད་ག་རེ་འདི་སྟོང་པོ་འགྲོ་སྒོ་འདི་ནི་མ་རེད་པས་ཡིན། མ་ད་དེ་ཐབ་དེ་ཡོད། དེ་ཐབ་དེ་རེད། ཨ་ལེ། ཁྱེད་རང་གི་དེ་སྐྱོ་བ་དང་དེ་ཚང་མ་བཞག་ས་སྟོང་པ་ཆེན་པོ་བཞག་བཞག་ཨ་ལེ་ཨ་ལེ། ཨ་ལེ་འདི་པ་ལའི་གི་ད་འདི་བྱས་རོགས་བཀག་བྱས་རོགས། དེ་ཡས་བཀག་རུང་རེད། ཨ་ལེ། དེ་དཀྱིལ་མ་སྟོང་པ་ལ་ཡོད་རེད་ཁྱེད་རང་གི། དེ་དཀྱིལ་མ་དེ་ཡང་ག་རེ་བྱས་རེད་ས་ཡིན། དེ་སྒེའུ་ཁུང་དེ་རེད། ད་དེ་ཌི་ཛའིན་བཟོས་རོགས། ཨ་ལེ། ཌི་ཛའིན་བཟོས་ཡ་དེ་ལས་ཚུར་འདུག་ཅིག་སྒོ་དེ་ལས་ཡོད་ད། ཨ་ལེ་སྒོ་དེ་ལས་རེད་པས་ཡིན། ཡ་ད། ད་པ་ལའི་གར་གི་ཐུ་ད་པ་ལའི། ཨོ་ད་འདི་ནས་འགྲོ་ཆགས་འདུག་ད་ད། ད་དཀྱིལ་མ་འདི་སྟོང་པོ་བཞག་ཡ་རེད་ད། སྒེའུ་ཁུང་རེད་ད་དཀྱིལ་མ་འདི། ད་དཔེ་ཡག་པོ་ཤག་ད་ད་སང་ཉིན་གནངས་ཉིན་ཀམ་པི་ལིཊ་འགྲོ་སོང་ད་ཞེ་པོ་ཤག་སོང་། སང་ཉིན་གནངས་ཉིན་ཀམ་པི་ལིཊ་འགྲོ་སོང་ད་དཔེ་ཡག་པོ་ཤག་སོང་ད། ཨ་པ་པ་དེ་ག་ཚོད་ཤག་ཤག་རེད་དོ་ད། དེ་ཕ་ཆ་ཚང་དེ་ཕ་ས་རེད་ད། ཨ་མ་མ་མ་དེ་དོ། དེ་མཆོད་བཤམས་བྱས། སི་ཏྲེ་ངང་ད་མི་ཡི་གོ་ལུ། ད་དེ་ཆུ་ཡ་བི་ནི། ད་ཅ་ལག་ཅ་ལག་ཤ་ཚ་ཞེ་པོ་འདུག་ད་དེ་གེ་སི་ཐབ་ཤ་ཚ་བྱས་འདི་གང་ལ་དེ་སྐྱོ་བ་དང་དེ་ཚོ་བྱས། ཁ་ཡང་ཤ་ཚ་བྱས།